ད་ད་རིང་བོད་ལོ་2151། ཨ་ནི་རབ་གནས་ཤིང་འབྲུག་ལོའི་གི་ད་ཅིག་གནམ་ལོ་གསར་བཞད་ལ། ཨ་ནི་བོད་ཕྱི་ནང་གཉིས་ཡོད་པའི་གི་བོད་མི་ཚང་མ་ལོག་ལ་ཡ། ཨ་ནི་ངའི་བཀའ་ཤག་སྐབས་16་གི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཚང་མ་ལོག་ལ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་ནས་འདུག་ཅེས་ཞུ་ཡ་ཡིན། ད་ང་ཚོ་བཙན་བྱོལ་ལ་སླེབས་ནས་ལོ་ད་64་འདུག་ཅེས་འགྲོ་གི་ཡོད་རེད། རྒྱ་ནག་གིས་བོད་ལ་ཡ་བཙན་འཛུལ་བྱས་ནས་ད་ལོ་74་ཞིག་འདུག་ཅེས་ནས་73་ཞིག་འདུག་ཅེས་འགྲོ་གི་ཡོད་རེད། ཨ་ནི་དེ་བོད་ནང་ལོགས་ལ་ད་འདས་པའི་ལོ་དེ་ག་ནང་ལོགས་ལ་ཡ་ད་གནས་སྟངས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། ལྷག་པར་དུ་བོད་པའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་དང་། བོད་པའི་གི་ད་མི་རིགས་ཀྱི་ངོ་བོ་ཟེར་དུས་ང་ཚོ་ནང་ཆོས་དང་སྐད་ཡིག་དང་དེ་ཚོའི་གི་ད་སྲུང་སྐྱོབ་བྱེད་ཡ་ལ་ཡ། ཨ་ནི་རྒྱ་ནག་གཞུང་གི་ད་སྲིད་བྱུས་འཛིན་སྟངས་དེ་རྩ་མེད་བཏང་ཡ་དེ་བྱས་བསྡད་ཀྱི་ཡོད་དུས། ད་སྔར་དང་མ་འདྲ་བའི་ང་ཚོ་གདོང་ལེན་བྱེད་དགོས་ཡ་གནས་སྟངས་ཅིག་བ་ལ་སླེབས་བསྡད་ཡོད་རེད་བསམ་བསམ་ཅིག་འདུག་ཅེས་དྲན་བསྡད་ཀྱི་ཡོད། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཡོད་རེད། ཨ་ནི་མི་འབོར་སྤོ་བཤུད་བྱེད་ཡ་གི་འགྱུར་བ་རེད། ད་ལྟ་ང་ཚོ་གཞིས་ཆགས་ཁག་ལ་མི་ཉུང་འགྲོ་ཡ་དང་དེ་ཚོའི་གི་ད་གནས་སྟངས་མང་པོ་ཅིག་གདོང་ལེན་བྱེད་དགོས་ཡ་མང་པོ་ཅིག་ཡོད་རེད་དེ། གོ་སྐབས་ཀྱི་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ལས་ཐོག་མ་དེ་ད་བོད་ནང་ལོགས་ལ་ཁྱེད་རང་ཚོ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད། རྒྱ་ནག་གཞུང་གི་སྲིད་བྱུས་ཀྱི་འོག་ནས་ཡང་ཅིག་ལས་ཀ་བྱེད་མ་ཐུབ་པ་དང་དེ་འདྲ་སོ་སོའི་བསམ་པ་ནང་བཞིན་བྱེད་མ་ཐུབ་པ་ད་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་སོ་སོའི་སྲོག་ཡན་ཆད་འབེན་ལ་བཙུགས་བྱས་ཁྱེད་རང་ཚོས་དཀའ་ལས་བརྒྱབ་ནས་ད་ལྟ་བར་དུ་ཅིག་ད་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། དེའི་ནང་ནས་ལྷག་པར་དུ་ཁྱེད་རང་ཚོ་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་གི་ཞུམ་པ་མེད་པའི་སྙིང་སྟོབས་འདི་ལ་བརྟེན་ནས་ད་ལྟ་བར་དུ་ང་ཚོ་བོད་ཀྱི་གནད་དོན་འདི་འཛམ་བུ་གླིང་འདི་ནང་ལ་ཡང་གནས་ཐུབ་པ་བྱུང་བ་འདི་ཁྱེད་རང་ཚོ་བཀའ་དྲིན་ལ་བརྟེན་ནས་རེད། དེ་ཡིན་དུས་ཙམ་པ་ད་རིང་ལོ་གསར་གྱི་དུས་སྟོན་འདི་དང་སྟབས་བསྟུན་བྱས་མ་འོངས་པ་ཡིན་པ་ཡིན་ནའི་ང་རང་ཚོ་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡག་འདིའི་སྒང་ལ་ཡང་སོ་སོའི་གི་འབད་བརྩོན་ལྷོད་མེད་ཅིག་གནས་སྟངས་ག་འདྲ་ཅིག་བ་ལ་ཡིན་པ་ཡིན་ནའི་དེའི་གནས་སྟངས་དང་བསྟུན་བྱས་གང་ཐུབ་ཐུབ་ཅིག་ཧུར་ཐག་པ་ཐག་བྱེད་ཀྱི་ཡིན་བསམ་པའི་གི་ཆོད་སེམས་བརྟན་པོ་ཅིག་ཡོད་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ན་ང་ཚོ་སྒྲིག་འཛུགས་ཀྱི་བརྒྱུད་ནས་རེད། གང་ཟག་སོ་སོའི་ངོས་ནས་ད་གང་ཐུབ་ཅི་ཐུབ་འདྲ་ཅིག་འབད་བརྩོན་ཞུ་བསྡད་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་ད་ལྟ་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་ཅིག་ཡིན་པའི་ཆ་ནས་ཨ་ནི་ཤེས་རིག་ལས་ཁུངས་ཀྱི་བརྒྱུད་ནས་རེད། སྤྱི་ཚོགས་ནང་ལོགས་ལ་ང་ཚོ་ག་ཚོད་ཐུབ་ཐུབ་ཅིག་འབད་བརྩོན་ཞུ་བསྡད་ཡོད། ད་རིང་གི་ལོ་གསར་གྱི་འཚམས་འདྲི་འདི་དང་བརྒྱུད་བྱས་ཨ་ནི་དེ་བཙན་བྱོལ་ནང་ཡོད་མཁན་བོད་པ་ཚོ་ཡིན་པ་ཡིན་ནའི་སོ་སོའི་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་ང་ཚོ་སྔ་མ་ལས་ལྷག་ཅིག་འབད་བརྩོན་བྱེད་དགོས་ཡ་ད་གལ་ཆེན་པོ་རེད་ཤག་ཟེར་ནས་ད་རིང་འདི་བརྒྱུད་ནས་ཞུ་ཡ་གི་འདོད་པ་བྱུང་། ལོ་གསར་འདི་དང་སྟབས་བསྟུན་བྱས་ང་ཚོའི་གནས་སྟངས་ག་འདྲ་ཅིག་ལ་ལྷུང་གི་ཡོད་པ་ཡིན་པ་ཡིན་ནའི་མ་འོངས་པ་བོད་རྒྱའི་དཀའ་རྙོག་སེལ་ཡ། བོད་ལ་ཞི་བདེ་ཡོང་ཡ་གི་ཐབས་ལམ་ཉག་གཅིག་དེ་འཚེ་བ་མེད་པ་དེ་ཡིན་པ་དེ་གསལ་པོ་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་ད་དུས་རྒྱུན་དུ་ནས་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་ང་ཚོ་བོད་ཀྱི་ས་ཆའི་ཆབ་བབ་ཀྱི་ཐོག་ནས་གལ་གནད་ཆེན་པོ་ཡིན་པ་གཅིག་པོ་མ་ཡིན་པ་དེ་ཡང་ལོ་རྒྱུས་དང་འབྲེལ་བ་ཡོད་པའི་གི་ད་གནས་སྟངས་གཅིག་དང་། ཨ་ནི་བོད་ཀྱི་ཁོར་ཡུག་འདི་བོད་ཙམ་དུ་མ་ཡིན་པའི་ཁྱིམ་མཚེས་རྒྱལ་ཁབ་དང་རྒྱལ་སྤྱིའི་ཁྱོན་ལ་ཡང་ཅིག་ཨ་ནི་ཕན་གནོད་ཤུགས་ཆེན་པོ་སྤྲད་ཐུབ་ཡ་གི་གནས་སྟངས་ཅིག་ཡིན་པ་དང་། ལྷག་པར་དུ་བོད་པའི་གི་ནང་ཆོས་ལ་བརྟེན་པའི་གི་ཨ་ནི་འཚེ་བ་མེད་པའི་རིག་གཞུང་འདི་ད་རྒྱལ་བ་རིན་པོ་ཆེས་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་གི་འཐབ་རྩོད་ཀྱི་ཐབས་ལམ་ཚོ་ཡིན་པ་ཡིན་ནའི་ཨ་ནི་འཚེ་བ་མེད་པའི་ཐོག་ནས་མུ་མཐུད་ནས་འགྲོ་དགོས་ཡ་རེད། འཚེ་བ་མེད་པའི་གི་ཐོག་ནས་ང་ཚོ་ཐབས་ལམ་ཅིག་སྟོན་ཐུབ་པ་ཡིན་ན་ཁོ་རྒྱུན་གནས་ཐུབ་པ་ཅིག་ཡོང་གི་རེད། དེ་མ་གཏོགས་ཅིག་གི་འཚེ་བའི་གི་ལས་བྱས་པ་ལ་འབྲས་བུ་དེ་འཚེ་བ་མ་གཏོགས་ཡོང་ཡ་ཡོད་མ་རེད། དེ་ཡིན་དུས་དེ་འདྲའི་གི་ལམ་ལ་མི་འཇུག་ཡ། རྒྱལ་བ་རིན་པོ་ཆེའི་བཀའ་གཞི་བཟུང་བྱས་ནས་ང་ཚོ་སྒྲུབ་ཐུབ་ཡ་ཅིག་འདི་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་བོད་ནང་ལ་ཡོད་མཁན་ཚོ་ཡིན་པ་ཡིན་ནའི་ད་ལྟ་བློ་བདེ་ཐག་ཆོད་བྱས་ནས་རྣམ་པ་ཚོ་བཞུགས་ན་འགྲིག་གི་འདུག་བར་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྒང་ཏོག་རེད། ཤི་ལི་གུ་རི་རེད། ག་ཡ་ལ་ཆིབས་བསྒྱུར་གནང་པའི་སྐབས་ལ་ཡིན་པ་ཡིན་ནའི་སྐུ་གཟུགས་བདེ་ཐང་ཡག་ཐག་ཆོད་བྱས་ནས་འདུག་བྱུང་ཡོད་རེད། རྒྱལ་བ་རིན་པོ་ཆེའི་ངོས་ནས་སྐུ་ཚེ་ཞབས་པད་བརྟན་ཡག་གི་ཐུགས་བསྐྱེད་བརྟན་པོ་ཡོད་རེད། སྐབས་ཡང་སེ་ཡང་སེ་བྱས་ནས་འདུག་ཕྱིན་གནང་ཡོད་རེད། ད་གལ་ཆེ་ཤོས་དེ་བླ་མ་སྐུ་ཚེ་ཞབས་པད་བརྟན་དང་མི་བརྟན་དེ་ང་ཚོ་སློབ་མ་ཚོ་གི་བྱ་ལས་ལ་རག་ལས་ཀྱི་ཡོད་པ་དང་། བླ་མ་དང་སློབ་མའི་གི་དམ་ཚིག་ལ་རག་ལས་ཀྱི་ཡོད་པ་སོང་ཙང་། ཨ་ནི་ཅིག་བླ་མའི་གི་དགོངས་པ་ཇི་བཞིན་རྟོགས་པ་བྱེད་ཡ་དང་། རྟོགས་པ་ཙམ་དུ་མ་ཡིན་པའི་གི་ཉམས་ལེན་ལ་འཁེལ་ཐུབ་པ་བྱེད་ཡ་དེ་ད་ང་ཚོ་དོན་གྱི་སྙིང་པོ་འདྲ་བོ་ཅིག་ཆགས་འདུག་འདུག་ཟེར་ནས། དེ་འདྲ་ཅིག་ཞུས་པའི་ཐོག་ནས་ཨ་ནི་བོད་ནང་ཡོད་མཁན་ཚོ་ལྷག་པར་དུ་ཨ་ནི་བཙན་བྱོལ་ནང་ཡོད་མཁན་བོད་མི་ཚང་མ་ལོ། ང་ཚོ་བོད་པ་ལ་དགའ་ཞེན་བྱེད་མཁན་དང་། བོད་པའི་ལོ་གསར་སྐོར་ལ་ཤེས་མཁན། ཡང་སྲུང་བརྩི་ཞུ་མཁན་ཕྱིའི་མི་རིགས་སུ་འདྲ་ཅིག་ཡོད་པ་ཡིན་ནའི་ཨ་ནི་ད་རིང་ང་ཚོ་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ངོས་ནས་ཨ་ནི་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།